སྤྱི་ཚོགས་ཀྱི་དཔལ་ཡོན་དར་ཚད་མཐོ་རུ་གཏོང་རྒྱུ་དེ་ངེས་པར་དུ་རིག་གནས་སྟོབས་ལྡན་གྱི་རྒྱལ་ཁབ་འཛུགས་སྐྱོང་བྱེད་པའི་ལས་འགན་གལ་ཆེ་ཞིག་ཏུ་བརྩི་དགོས་པ་དང་། འཛུགས་སྐྲུན་ལ་མཐོང་ཆེན་དང་རྩ་བ་ཚུགས་པ། ཡུན་རིང་བྱས་རྗེས་འཇོག་པ་དང་རྒྱུན་འཁྱོངས་ལྷོད་མེད་བྱས་ཏེ། དུས་རབས་གསར་པའི་བླང་བྱ་དང་འཚམ་པའི་བསམ་བློའི་འདུ་ཤེས་དང་བསམ་པའི་རྣམ་པ། ཡ་རབས་སྲོལ་བཟང་། བྱ་བྱེད་ཚད་ལྡན་བཅས་ཆགས་པར་ཧུར་ཐག་གིས་སྐུལ་འདེད་གཏོང་དགོས། འོ་ན་ཀྲུང་ཧྭ་མི་རིགས་ཀྱི་རིག་གནས་སྤེལ་རེས་ཐད་ནས་བྱས་རྗེས་ཆེ་བའི་ཨ་ལགས་ཤ་ངག་དབང་བསྟན་དར་ལ་རིག་གནས་སྤེལ་རེས་ཀྱི་གཏམ་རྒྱུད་ཅི་འདྲ་ཡོད་རྒྱུ་རེད་ཟེར་ན། ཐེངས་འདིའི་འཆད་ཁྲིད་སྒྲོན་མེའི་ལེ་ཚན་དུ་ལྷོ་ནུབ་མི་རིགས་སློབ་གྲྭ་ཆེན་མོའི་དགེ་རྒན་ཆེན་མོ་བྱམས་པ་བློ་བཟང་ལགས་ཀྱིས། རིག་གནས་སྤེལ་རེས་ཀྱི་ཕོ་ཉ་ཨ་ལགས་ཤ་ངག་དབང་བསྟན་དར་གྱི་སྐོར་འཆད་ཁྲིད་གནང་རྒྱུ་ཡིན་པས། སྐུ་ཉིད་ཀྱིས་གསན་གཟིགས་གནང་བར་དགའ་བསུ་ཞུ། གཟིགས་མོ་བ་ལྷན་རྒྱས་སྐུ་ཁམས་བཟང་། ད་གནའ་ནས་ད་བར་དུ་མི་རིགས་ཕན་ཚུན་གྱི་བར་ལ་བསམ་བློ་དང་རིག་གནས། ལོ་ཙཱ་ལ་སོགས་པ་བརྗེ་རེས་བྱེད་པའི་གི་གོམས་སྲོལ་བཟང་པོ་ཞིག་ཡོད་པ་རེད། དེ་ཡིན་དུས་ལ་དེ་ནས་ད་ང་རང་ཚོ་གི་བོད་མི་རིགས་དང་སོག་པོ་མི་རིགས་ཀྱི་བར་ལ་རིག་གནས་དང་བསམ་བློ་བརྗེ་རེས་ཀྱི་ཐད་ནས་ཆ་མཚོན་ནས་བཤད་ན། དེ་ནི་དུས་རབས་17པ་གི་ནང་ལ་ཁ་ཁ་རྗེ་བཙུན་དམ་པ་བློ་བཟང་བསྟན་པའི་རྒྱལ་མཚན་གྱིས། དེ་ནི་ཁོ་རང་དང་ལོ་ཙཱ་བ་མང་པོ་མཉམ་དུ་བསྡུས་ནས་ཞྭ་ལུ་ལོ་ཙཱ་བ་ཆོས་སྐྱོང་བཟང་པོ་གི་དག་ཡིག་ཟ་མ་ཏོག་དེ་ཕར་སོག་ཡིག་ལ་བསྒྱུར་ཡོད་པ། དེ་འདྲ་དང་། དེ་ནས་ད་དུས་རབས་18པ་གི་ནང་ལ་སུམ་པ་ཡེ་ཤེས་དཔལ་འབྱོར། དེ་ནས་ད་ཆོས་འབྱུང་དཔག་བསམ་ལྗོན་བཟང་ཟེར་བ་དེ་བརྩམས་ནས། དེ་ནས་ད་དེ་ཕར་སོག་ཡིག་དང་དེ་མ་ཡིན་པའི་གི་དེ་ནས་ད་ཡིག་རིགས་དེ་རིགས་སོགས་ནས། དེ་ནས་ཡིག་རིགས་མང་པོ་ལ་ཕར་བསྒྱུར་ནས། དེ་ནས་དེ་རིགས་སོགས་ནས་མཁས་པ་མང་པོ་གི་བོད་དང་སོག་པོ་དང་དེ་ནས་ང་རང་ཚོ་གི་རྒྱ་རིགས་ལ་སོགས་པ་གི་ལོ་རྒྱུས་ལ་བརྟག་དཔྱད་བྱེད་ས་གི་དཔྱད་གཞིའི་ཡིག་ཆ་རྩ་ཆེན་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་རེད། དེ་ནས་དུས་རབས་18པ་གི་ནང་ལ་ཆ་ཁ་དགེ་བཤེས་བློ་བཟང་ཚུལ་ཁྲིམས་ཁོ་རང་གིས་དེ་ནས་མགོན་པོ་ཀླུ་སྒྲུབ་ཀྱིས་བརྩམས་པའི་དེ་ནས་བོད་ལ་ཚུར་བསྒྱུར་ཚར་རྗེས་ཀྱི་སྤྱི་བོ་གསང་ཐིག་དང་། དེ་ནས་སྤྱི་བོ་གསང་ཐིག་གི་འགྲེལ་བ་ལ་སོགས་པ་ཆ་ཚང་ཕར་སོག་པོའི་ཡི་གེ་ལ་ཕར་བསྒྱུར་ཡོད་པ། དེ་འདྲ་བྱས་ནས་ད་ང་རང་ཚོ་གི་རིག་གནས་བརྗེ་རེས་བྱེད་རྒྱུ་དང་། དེ་ནས་དུས་རབས་19པ་གི་ནང་ད་རྒྱ་ནག་པ་འཇམ་དབྱངས་བསྟན་པའི་ཉི་མ། ད་འདི་ལ་རྒྱ་ནག་པ་ཟེར་བ་རེད། ད་ཁོ་ཡིན་རྒྱུ་དེ་སོག་པོ་རེད། ཡིན་ན་ཡང་རྒྱ་ནག་པ་ཟེར་བ་འདི། ད་ཁོ་རང་སྔོན་ཆད་ལ་དེ་ནས་ད་རི་བོ་རྩེ་ལྔ་ལ་སྒོམ་ཉམས་ལེན་བྱས་ནས་ཡུན་རིང་བཞུགས། དེ་ནས་དེ་གི་དབང་གིས་ད་ཁོ་རང་ལ་རྒྱ་ནག་པ་ཟེར་ཐོགས་སོང་བ་རེད། ད་འདི་གི་ཡང་ད་ང་རང་ཚོ་གི་རིག་གནས་བརྗེ་རེས་བྱེད་རྒྱུ་གི་ཐད་ནས་ལ། དེ་ནས་ཁོ་རང་གིས་ཀླུ་ཀུན་ཏུ་དགའ་བའི་ཟློས་གར་གྱི་དོན་འགྲེལ་སྙན་ངག་སྤྲིན་གྱི་ཕོ་ཉ་ཟེར་རྒྱུ་དེ་དེ་ནས་བརྩམས་ཡོད་པ་དང་། དེ་ཙམ་དུ་མ་ཟད་ད་ང་རང་ཚོ་གི་སོག་པོའི་གི་ལོ་རྒྱུས་ཀྱི་ཐོག་ཏུ་ད་རབ་འབྱམས་པ་གཉིས། གཅིག་དེ་ད་ང་རང་ཚོ་གི་བོད་ལ་ཡོང་ནས་དེ་ནས་དགེ་བཤེས་ལྷ་རམས་པ་གཏོང་མཁན་གྱི་ཨ་ལགས་ཤ་ངག་དབང་བསྟན་དར་དང་། དེ་ནས་གཉིས་པ་དེ་ད་ང་རང་ཚོ་གི་སོག་པོ་ལུང་རིགས་གཏེར་བདག་ཟེར་བ་དེ། ད་སོག་པོ་ལུང་རིགས་གཏེར་བདག་ཟེར་བ་འདི་གི་ད་ཁོ་གི་ལོ་རྒྱུས་དེ་མི་ཚེ་གི་ལོ་རྒྱུས་དེ་ཧ་ཅང་དཀོན་པོ་རེད། དཔེར་ང་རང་ཚོ་གི་བོད་ལ་དངོས་སུ་སློབ་གཉེར་བྱེད་ས་ཡོང་ཡོད་དང་མེད་ཡོད་དེ་ཚོ་གསལ་པོ་མ་རེད་དེ། ཡིན་ན་ཡང་ད་ཁོ་རང་གི་བོད་ཀྱི་རིག་གནས་དང་། དེ་ནས་ང་རང་ཚོ་གི་བོད་ཀྱི་ད་ང་རང་ཚོ་གི་གསོ་བ་རིག་པ་འདི་ཚོ་ཚང་མ་དེ་ཁོ་གི་སློབ་སྦྱོང་རྒྱ་ཆེན་པོ་དང་གཏིང་ཟབ་མོ་བྱས་ཡོད་རྒྱུ་དེ་ད་ཁོ་རང་གི་བརྩམས་ཆོས་དེ་ཚོ་གི་ཐོག་ནས་ལྟ་ན་ཧ་གོ་ཐུབ་པ་དེ་འདྲ་ཞིག་རེད། དེ་ནས་འདི་གི་སོག་པོ་ལུང་རིགས་གཏེར་བདག་ཟེར་བ་འདི་གི་སྨན་རམས་པ་འདི་གི་དེ་ནས་ཁོ་གི་ད་ང་རང་ཚོ་གི་བོད་ཀྱི་གསོ་བ་རིག་པ་ལ་སློབ་སྦྱོང་རྒྱ་ཆེན་པོ་བྱས་ནས། དེ་ནས་ཁོ་རང་ད་གསོ་རིག་གི་གཞུང་ལུགས་དང་ལག་ལེན་གཉིས་ཀ་ལ་མཁས་པ་ཆེན་པོ་ཡིན་པ་དང་། དེ་ནས་གཉིས་ནས་དེ་ནས་སྐབས་དེ་དུས་ཀྱི་སོག་པོ་གི་ས་ཆ་ལ་འབྲུམ་བུ་གི་ནད་དེ་ཚོ་དེ་ནས་ནད་ཡམས་ཚབས་ཆེན་པོ་དེ་འདྲ་བྱུང་བའི་སྐབས་སུ་དེ་ནས་ཁོ་རང་གི་སྨན་སྡེབ་སྦྱོར་བྱས་ནས་འབྲུམ་བུ་གི་ནད་དེ་ཚོ་བཅོས་ཐབས་བྱས་ནས་དེ་ནས་ཕན་ཐོགས་ཆེན་པོ་བྱུང་ཡོད་པ། དེ་འདྲའི་གི་དེ་ནས་སྨན་པ་མཁས་པ་ཡིན་པའི་གི་རྒྱུ་མཚན་གྱིས་སོག་པོ་གི་ལོ་རྒྱུས་ཀྱི་ཐོག་ཏུ་ད་ཁོ་རང་ཚོ་གི་ས་ཆ་ལ་སྨན་པ་གྲགས་ཅན་བཅུ་གི་ནང་ནས་ད་གཅིག་བརྩི་ས་དེ་འདྲའི་རེད་བསྡད་པ་རེད། དེ་ནས་དེ་བཞིན་དུ་ད་དུས་རབས་20པ་གི་ནང་ལ་དཔེར་ན་ང་རང་ཚོ་གི་ཚིག་མཛོད་བརྡ་རྟགས། དེ་ནས་མིང་ཚིག་གསར་བ་ཟེར་ནས་རྩོམ་པ་པོ། ད་ང་ཚོ་ཆུང་དུས་ལ་དགེ་བཤེས་ཆོས་གྲགས་ཀྱི་དག་ཡིག་ཟེར་བསྡད་ཀྱི་ཡོད་རེད། དེ་ནས་སོག་པོ་དགེ་བཤེས་ཆོས་གྲགས་ཟེར་བ། དེ་ཚོ་དེ་ཡང་དེ་ང་རང་ཚོ་གི་བོད་ལ་སློབ་གཉེར་བྱེད་ས་ཡོང་། དེ་ནས་ད་ང་རང་ཚོ་གི་བོད་ལ་ཡོང་ནས་འདི་ཡང་དགེ་བཤེས་ལྷ་རམས་པ་གཏོང་ཐུབ་ཡོད་མཁན་དེ་འདྲའི་གི་མཁས་པ་ཆེན་པོ་རེད་བསྡད་འདུག་དེ་ནས་ཁོ་རང་ཚོ་གི་ང་རང་ཚོ་གི་བོད་ལ་སློབ་གཉེར་དེ་ནས་མཐར་ཕྱིན་པ་བྱས་ནས་དེ་ནས་ཕར་སོག་ཡུལ་དུ་འགྲོ་ནས་རིག་གནས་བརྗེ་རེས་བྱེད་རྒྱུ་དང་བསམ་བློ་བརྗེ་རེས་བྱེད་རྒྱུ་གི་ཐད་ནས་ལ་དེ་ནས་མཛད་རྗེས་ཆེན་པོ་བཞག་ཡོད་མཁན། དེ་ནས་འདི་ལྟ་བུ་གི་ད་མཁས་པ་མང་པོ་ཞིག་བསྡད་འདུག་ ཨ་ལོ་ཤ་ངག་དབང་བསྟན་དར་ཟེར་བ་དེ་ད་སོག་པོ་གི་ནང་སོག་ཨ་ལོ་ཤ་ཟེར་ས་གི་ས་ཆ་དེ་ལ་དེ་ནས་འབྲོག་པའི་གི་ཁྱིམ་ཚང་ཞིག་ནང་འཁྲུངས་པ་རེད། དེ་ནས་ཁོ་ཆུང་དུས་ལ་ཁོ་རང་གི་ཕ་ཡུལ་གི་ད་དགོན་པ་གི་ནང་དུ། དེ་ནས་དགུང་ལོ་7གི་སྐབས་སུ་དེ་ནས་རབ་བྱུང་བྱས་ནས། དེ་འདྲ་བྱས་ནས་ད་སློབ་གཉེར་བྱས། དེ་ནས་ད་དགུང་ལོ་17གི་བར་དུ་ཁོ་ཚོ་གི་ཕ་ཡུལ་ལ་སློབ་གཉེར་བྱས། ད་ཨ་ལོ་ཤ་ངག་དབང་བསྟན་དར་དགུང་ལོ་17གི་སྐབས་སུ་བོད་ལ་སློབ་གཉེར་སོང་བ་རེད། ཁོ་བོད་ལ་སློབ་གཉེར་སོང་ནས་ད་ཁོ་སློབ་གཉེར་བྱེད་ས་གཙོ་བོ་དེ་འབྲས་སྤུངས་དགོན་པ། འབྲས་སྤུངས་དགོན་པ་གི་ནང་ལ་སླེབས་ཚར་དུས་ད་ཁོ་རང་གི་སྐབས་དེ་དུས་ཀྱི་བོད་གངས་ཅན་གྱི་ལྗོངས་ལ་ད་མཚན་སྙན་གྲགས་ཆེན་པོ་ཡོད་མཁན་མཁས་པ་ཆེན་པོ་ཡོངས་འཛིན་ཡེ་ཤེས་རྒྱལ་མཚན་དང་ཀློང་རྡོལ་བླ་མ་ངག་དབང་བློ་བཟང་ད་དེ་ཚོ་ལ་བརྟེན་ནས་ད་ཁོ་རང་གི་གཞུང་བཀའ་པོད་ལྔ་དང་། དེ་ནས་ཀློང་རྡོལ་བླ་མ་ངག་དབང་བློ་བཟང་གི་མདུན་ནས་དེ་ནས་སྒྲ་དང་བརྡ་སྤྲོད་དང་། ད་དེ་མ་ཡིན་པའི་གི་དེ་ནས་ཐུན་མོང་བའི་གི་རིག་གནས་དེ་ཚོ་ལ་ཁོང་རང་གིས་སློབ་གཉེར་རྒྱ་ཆེན་པོ་བྱས་པ་རེད། ད་སྤྱིར་བཏང་ང་རང་ཚོ་བོད་པ་གི་ལོ་རྒྱུས་ཀྱི་ཐོག་ཏུ་སོག་པོ་གི་མི་རིགས་མང་པོ་ད་ང་རང་ཚོ་གི་བོད་ལ་སློབ་གཉེར་སོང་ནས། ད་ཕན་ཚུན་ལ་རིག་གནས་བརྗེ་རེས་བྱེད་ཀྱི་ཡོད་རེད། དཔེར་ན་ད་ལྟ་ད་ངས་སྔོན་ལ་བཤད་ཡོད་ཀྱི་གི་ལྕང་སྐྱ་རོལ་པའི་རྡོ་རྗེ་དང་། དེ་ནས་ང་རང་ཚོ་གི་སུམ་པ་ཡེ་ཤེས་དཔལ་འབྱོར་དང་། ད་འདི་ཚོ་རེད། དེ་ཡིན་དུས་དེ་ནས་ཨ་ལོ་ཤ་ངག་དབང་བསྟན་དར་ཁོ་རང་ཡང་ད་སོག་པོ་མི་རིགས་ཡིན་ན་ཡང་། དེ་ནས་ཁོ་རང་བོད་ལ་སློབ་གཉེར་སོང་ནས། བོད་པ་གི་ལོ་རྒྱུས་ཀྱི་ཐོག་ཏུ། དེ་ནས་ཨ་ལོ་ཤ་སོག་པོ་གི་ཡུལ་ནས་ཡོང་ནས་བོད་ལ་སློབ་གཉེར་དེ་ནས་ཚུལ་བཞིན་དུ་བྱས་ནས་དགེ་བཤེས་ལྷ་རམས་པ་གཏོང་མཁན་གཅིག་དེ། ད་ཨ་ལོ་ཤ་ངག་དབང་བསྟན་དར་ཆགས་ཡོད་རེད། བོད་ལ་ཁོ་སློབ་གཉེར་བྱེད་རྒྱུ་དེ་ཕལ་ཆེར་དུས་ཚོད་ལོ་13ཙམ་ཞིག་ད་ང་རང་ཚོ་གི་ལོ་13ཁོ་གིས་བོད་ལ་སློབ་གཉེར་བྱས་བསྡད་འདུག་དེ་ནས་མཐའ་མ་ད་ཁོ་རང་ལ་སློབ་གཉེར་ཚུལ་བཞིན་དུ་བྱས་ནས་དགེ་བཤེས་ལྷ་རམས་པ་གི་མིང་བཏགས་ཐོབ་པ་རེད། དགེ་བཤེས་ལྷ་རམས་པ་གི་མིང་བཏགས་ཐོབ་རྒྱུ་དེ་ད་ཨ་ལོ་ཤ་གི་ལོ་རྒྱུས་ཀྱི་ཐོག་ཏུ་སོག་པོ་ཨ་ལོ་ཤ་ཟེར་ས་དེ་ད་ས་ཆ་ཆུང་ཆུང་ཞིག་རེད་མི་འདུག་ས་ཆ་ཧ་ཅང་རྒྱ་ཆེན་པོ། མི་གྲངས་འབུམ་ལས་བརྒལ་བ། དེ་འདྲའི་གི་ས་རྒྱ་ཆེན་པོ་ཞིག་རེད་འདུག་དེ་འདྲའི་གི་ས་རྒྱ་རྒྱ་ཆེན་པོ། དེ་འདྲའི་གི་ཐོག་ནས་དེ་ནས་ང་རང་ཚོ་བོད་དུ་སློབ་གཉེར་བྱེད་མཁན་མང་པོ་ཞིག་སོང་བསྡད་པ་རེད། དེ་ཚོ་གི་ནང་ནས་དེ་ནས་ཁོ་དགེ་བཤེས་ལྷ་རམས་པ་གི་མིང་བཏགས་ཐོབ་མཁན་དང་པོ་དེ་ཁོ་དང་། ད་རུང་ང་རང་ཚོ་གི་ཨ་ལོ་ཤ་གི་དེ་ནས་ས་ཆ་དེ་ཚོ་གི་དེ་ནས་ལོ་ངོ་300ཙམ་ཞིག་གི་ནང་དུ་ད་ཁོ་རང་གི་ས་ཆ་ལ་དེ་ནས་ཤུགས་རྐྱེན་ཆེ་ཤོས་གི་མི་སྣ་གཅིག་དེ་ད་ཨ་ལོ་ཤ་ངག་དབང་བསྟན་དར་རེད་ཟེར་ནས་དེ་འདྲ་བྱས་ནས་གདེང་འཇོག་བྱས་བསྡད་པ་རེད། ད་ང་རང་ཚོ་གི་དགེ་བཤེས་ལྷ་རམས་པ་ཟེར་བ་དེ་སོག་པོ་དང་ཕར་བཞག་ང་ཚོ་བོད་པ་རང་གི་དེ་ནས་སྔོན་ཆད་གདན་ས་ཆེན་པོ་དེ་ཚོ་ལ་སློབ་གཉེར་བྱེད་མཁན་ཚོ་གི་དགེ་བཤེས་ལྷ་རམས་པ་གཏོང་གི་ན་ལས་སླ་བོ་ཡོད་མ་རེད། གཅིག་ནས་དེ་ནས་སྦྱོང་རྒྱུ་གི་སྣ་ཁ་མང་བ། གཉིས་ནས་སྦྱོང་རྒྱུ་དེ་ཚོ་དེ་ཧ་ཅང་གི་གཏིང་ཟབ་པ། གསུམ་ནས་ད་དེ་ཚོ་དེ་ཧ་ཅང་གི་དུས་ཡུན་རིང་པོ་འགོར་བ། དེ་ནས་ཡིན་ན་ཡང་མཐའ་མ་ད་ང་རང་ཚོ་གི་འདི་ཚོ་དེ་དེ་ནས་རེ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 ་བཞིན་དུ་དེ་ནས་མཁས་པ་མང་པོ་གི་མདུན་དུ་དམ་བཅའ་བཞག་ནས་དེ་འདྲ་བྱས་ནས་ད་ང་རང་ཚོ་གི་དཔང་རྟགས་ལེན་དགོས་པ་དེ་འདྲ་ཞིག་རེད་མ་གཏོགས་དགེ་བཤེས་ལྷ་རམས་པ་ཟེར་བ་དེ་གི་མིང་བཏགས་དེ་གང་བྱུང་མང་བྱུང་ལ་སྤྲད་གི་ཡོད་མ་རེད། དེ་ཡིན་དུས་ད་ཁོ་རང་སོག་པོ་གི་མི་ཞིག་དེ་བོད་ལ་དགེ་བཤེས་ལྷ་རམས་པ་གི་དེ་ནས་དེ་འདྲའི་གི་ད་ཁོ་ལ་མིང་བཏགས་ཐོབ་རྒྱུ་དེ་ད་ཧ་ཅང་ཧ་ཅང་གི་དེ་ནས་གཟི་བརྗིད་དང་ལྡན་པའི་གི་དེ་འདྲའི་གི་ད་སློབ་སྦྱོང་གི་འབྲས་བུ་ཞིག་ཆགས་བསྡད་པ་རེད། ལོ་རྒྱུས་ཐོག་སོག་པོའི་མི་རིགས་ཁལ་ཁ་རྗེ་བཙུན་དམ་པ་བློ་བཟང་བསྟན་པའི་རྒྱལ་མཚན་དང་སུམ་པ་ཡེ་ཤེས་དཔལ་འབྱོར། ཁལ་ཁ་དགེ་བཤེས་བློ་བཟང་ཚུལ་ཁྲིམས། རྒྱ་ནག་པ་འཇམ་དབྱངས་བསྟན་པའི་ཉི་མ། ལུང་རིགས་བསྟན་དར། དགེ་བཤེས་ཆོས་གྲགས་སོགས་ཀྱིས་དབུས་གཙང་དུ་སློབ་གཉེར་གནང་སྟེ་མཁས་པར་ཆགས་ཤིང་། སོག་ཡུལ་དུ་བོད་ཀྱི་རིག་གནས་རྒྱ་ཆེར་སྤེལ་བས་ཀྲུང་ཧྭ་རིག་གནས་སྤེལ་རེས་ཀྱི་ཐད་ནས་བྱས་རྗེས་ཆེན་པོ་བཞག་ཡོད། འོ་ན་སོག་རིགས་དེ་ཨ་ལག་ཤ་ངག་དབང་བསྟན་དར་དབུས་གཙང་དུ་ཕེབས་ནས་དགེ་བཤེས་ལྷ་རམས་པ་གཏོང་ཚུལ་དེ་ཅི་འདྲ་ཡིན་གྱི་རེད་ཟེར་ན། དེ་ནས་ཨ་ལག་ཤ་ངག་དབང་བསྟན་དར་དེ་ད་ཁོ་རང་འཁྲུངས་ས་འཁྲུངས་ཡུལ་གྱི་ཐད་ནས་ཡིན་ན་རེད། ཁོ་རང་གི་འཁྲུངས་ས་གི་ཁྱིམ་ཚང་གི་ཐད་ནས་ཡིན་ན་རེད། ད་ཕྱོགས་གང་ཐད་ནས་ལ་ཁོ་དང་དེ་ནས་ང་རང་ཚོ་གི་ལྕང་སྐྱ་རོལ་པའི་རྡོ་རྗེ་འདི་ཚོ་འདྲ་གི་ཡོད་མ་རེད། ལྕང་སྐྱ་རོལ་པའི་རྡོ་རྗེ་འདི་ཚོ་ལ་དེ་ནས་ཁོ་སྐུ་གོང་མ་དེ་ཚོ་ལ་སྔོན་ཆད་རྒྱ་ནག་གོང་མ་གི་དབུ་བླ་བྱས་ནས་ཁོ་རང་ཚོ་ལ་རང་བཞིན་གྱིས་དེ་ནས་ཐོབ་གོ་ས་ཆེན་པོ་དང་དེ་ནས་སྤྲུལ་སྐུ་གི་མིང་ཐོབ་ཆེན་པོ་དེ་འདྲ་ཡིན་མཁན་རེད། དེ་ཡིན་དུས་ད་ཁོ་རང་ཚོ་གི་སློབ་སྦྱོང་དང་དེ་ནས་ད་འཚོ་བ་ཕྱོགས་གང་ཐད་ནས་ལ་མི་གཞན་དག་གི་རྒྱབ་སྐྱོར་དང་རོགས་རམ་བྱེད་མཁན་མང་པོ་ཞིག་ཡོད་རེད། ཨ་ལག་ཤ་ངག་དབང་བསྟན་དར་ཁོ་རང་ད་ཆུང་དུས་ཕ་ཡུལ་ནས་ད་ང་རང་ཚོ་གི་དབུས་གཙང་ལ་སློབ་གཉེར་བྱེད་རྒྱུ་གི་དེ་འདྲའི་གི་དུས་ཡུན་རིང་པོ་ནང་ལ། སྔོན་ཆད་གུང་ཐང་བསྟན་པའི་སྒྲོན་མེ་དེ་ཚོ་དབུས་གཙང་ལ་སློབ་གཉེར་འགྲོ་བའི་སྐབས་སུ་དེ་ནས་ལྟོ་ཆས་གོས་ཧྲུལ་དང་གྲྭ་རྐྱང་དཀྱུས་མ་གི་ཚུལ་གྱིས་སློབ་གཉེར་བྱས་ཟེར་བ་ནང་ལྟར་བཞིན་དུ་ ཨ་ལོ་ཤག་ངག་དབང་བསྟན་དར་ཁོ་རང་གི་ཡང་ད་སློབ་གཉེར་བྱེད་རྒྱུ་དེ་ཚོ་ཚང་མ་དེ་རང་གི་དཀའ་ལས་རྐྱང་རྐྱང་བརྒྱབ་ནས། དེ་ནས་དཀའ་སྤྱད་སྡུག་རུས་རྐྱང་རྐྱང་བྱས་ནས་དེ་འདྲའི་གི་ཐོག་ནས་ད་ཁོ་རང་དེ་འདྲའི་གི་དགེ་བཤེས་ལྷ་རམས་པ་གི་མིང་རྟགས་ཐོབ་བཞག་པ་དེ་འདྲ་ཞིག་རེད། དེ་ནས་ཨ་ལོ་ཤག་ངག་དབང་བསྟན་དར་དེ་ད་ང་རང་ཚོ་སྔ་ཕྱི་བོད་ལ་ལོ་24ཙམ་ཞིག་བསྡད་ནས། དགུང་ལོ་41གི་སྐབས་སུ་དེ་ནས་ཁོ་རང་ཕ་ཡུལ་མར་ལ་ལོག་པ་རེད་བསྡད་འདུག་ཕ་ཡུལ་མར་ལ་ལོག་ཚར་བའི་གི་རྗེས་སུ་དེ་ནས་ཁོ་རང་གི་ཨ་མ་གི་ནང་གི་ད་སྔོན་ཆད་རྒྱལ་བ་དགེ་འདུན་གྲུབ། སྐུ་ཕྲེང་དང་པོ་རྒྱལ་བ་དགེ་འདུན་གྲུབ་ཀྱིས་སྒྲོལ་མའི་གི་བསྟོད་པ་ལེགས་བྲིས་མ་ཟེར་ཞིག་དེ་འདྲ་ཞིག་བརྩམས་ཡོད་པ་རེད། ད་ལེགས་བྲིས་མ་དེ་སྙན་ངག་དང་མངོན་བརྗོད་ཀྱི་དཀྱིལ་ནས་ཧ་ཅང་དེ་ནས་གོ་ཁག་པོ་དེ་འདྲའི་གི་ད་སྒྲོལ་མའི་གི་བསྟོད་པ་ཞིག་རེད། དེ་ནང་གི་ཁོ་རང་གི་ཨ་མ་གིས་ཞལ་འདོན་འདོན་བསྡད་ཀྱི་ཡོད་ས་རེད། དེ་ནས་ད་ཉིན་ཞིག་ལ་དེ་ནས་ཨ་མ་གིས་ཁོ་རང་གི་འདོན་རྒྱུ་གི་ལེགས་བྲིས་མ་དེ་ད་ཁོ་རང་གི་བུ་དེ་བོད་ལ་ཡུན་རིང་པོ་སློབ་གཉེར་བྱས། དེ་ནས་དེ་དགེ་བཤེས་ལྷ་རམས་པ་གི་དེ་འདྲའི་གི་དེ་ནས་མིང་རྟགས་ཐོབ། ད་དེ་འདྲ་གི་མཁས་པ་ཆེན་པོ་ཟེར་ནས་སྐད་གྲགས་ཡོད་དུས། ད་ཁོ་རང་གི་ལེགས་བྲིས་མ་དེ་གི་ནང་དོན་དེ་ད་ཁོ་གི་ཨ་ལོ་ཤག་ངག་དབང་བསྟན་དར་ལ་དྲིས་པ་རེད། ཁོ་རང་གི་ཨ་མ་གིས། དེ་ནས་ཁོ་སྐབས་དེ་དུས་ལ་ད་སྔོན་ཆད་གྲྭ་ས་བསྡད་ཡོད་པའི་སྐབས་སུ་ལ། ད་ཅུང་ཟད་ཀློང་རྡོལ་བླ་མ་འདི་ཚོ་གི་སྐུ་མདུན་ནས་ད་ཁོ་རང་གི་ཐུན་མོང་བའི་གི་རིག་གནས་དེ་ཅུང་ཟད་སྦྱངས་ཡོད་པ་རེད་དེ། ད་དཀའ་ལས་རྒྱག་ས་མང་ཆེ་ཞིག་དེ་གཞུང་བཀའ་པོད་ལྔ་དང་། དེ་ནས་གསང་སྔགས་རྒྱུད་སྡེ་བཞི་ལ་སོགས་པ་ཡིན་དུས། དེ་ནས་ཁོ་རང་གི་སྐབས་དེ་དུས་ལ་ལེགས་བྲིས་མ་དེ་ཨ་མ་ལ་འགྲེལ་བཤད་ཡག་པོ་འདྲ་ཞིག་རྒྱག་མ་ཐུབ་པ་རེད། དེ་ནས་དེ་ཡིན་དུས་དེ་ནས་ཁོ་ཅུང་ཟད་ངོ་ཚ་ནས། ད་ངེད་ཀྱི་སྙན་ངག་དང་མངོན་བརྗོད་དང་འདི་ཚོ་ཡང་ཅུང་ཟད་མ་སྦྱངས་ན། དེ་ནས་འཆད་རྒྱུ་དང་རྩོད་རྒྱུ་གཅིག་པུ་གིས་འགྲིག་གི་མི་འདུག་ད་ང་རང་ཚོ་གི་རྩོམ་ཟེར་རྒྱུ་དེ་ཡང་ཧ་ཅང་གལ་ཆེན་པོ་ཞིག་རེད་འདུག་དྲན་ནས། ད་བླ་བྲང་བཀྲ་ཤིས་འཁྱིལ་ལ་དེ་ནས་ཁོ་དགེ་བཤེས་ལྷ་རམས་པ་ཡིན་མི་ཟེར་ནས་ཅུང་ཟད་ད་གསང་བ་བཟོས་ནས། ད་དགེ་བཤེས་ལྷ་རམས་པ་ཡིན་ཟེར་ནས་དེ་འདྲའི་གི་དགུང་ལོ་མཐོན་པོ་ཆགས་ཚར་བའི་སྐབས་སུ། དེ་ནས་ད་ཁོ་སྙན་ངག་དེ་ཚོ་སྦྱངས་ན་ཅུང་ཟད་གཞན་དག་གི་མདུན་ལ་ངོ་ཚ་ས་རེད་དྲན་ནས། ད་ཁོ་སྐབས་དེ་དུས་ལ་ཕལ་ཆེར་དགུང་ལོ་51རེད་ཚར་ཟེར་གི་ཡོད་རེད། ད་ཕ་ཡུལ་མར་ཕེབས་ནས་ལོ་ངོ་10ཙམ་ཞིག་གི་རྗེས་སུ་ལ་དེ་ནས་ཁོ་རང་གི་ཨ་མ་གིས་ཁོ་ལ་ཕར་སྐད་ཆ་དྲིས་པ་དེ་འདྲ་ཞིག་ཡིན་ས་རེད། དེ་ཡིན་དུས་དེ་ནས་ཁོ་བླ་བྲང་བཀྲ་ཤིས་འཁྱིལ་གི་ནང་ལ་སྙན་ངག་འདི་ཚོ་སྐོར་ལ་སྦྱོང་གི་དྲན་ནས། དེ་ནས་ད་མི་རྩད་གཅོད་བྱེད་པའི་སྐབས་སུ་དེ་ནས་ཁོ་སྦྱོང་ས་ཡག་པོ་ཞིག་མ་རྙེད་པ་རེད་ཟེར། སྐབས་དེ་དུས་ལ་ད་ཅིག་སྙན་ངག་འདི་ཚོ་ལ་ཅིག་རྩ་ཆེན་པོ་འདྲ་མི་བྱེད་ནས། དེ་ནས་ཁོ་ཀུན་པོ་དགོན་པ་ནང་ལ་སོང་། ཀུན་པོ་དགོན་པ་གི་ནང་ལ་དེ་ནས་དེ་འདྲའི་རྡོ་རམས་པ་ཟེར། ད་ཁོ་ལྷ་རམས་པ་ལས་དགེ་བཤེས་དེ་གི་ཅུང་ཟད་གོ་ས་དམའ་བ་རེད། དེ་འདྲ་ཞིག་གི་མདུན་ནས་དེ་ནས་ཁོ་རང་གི་སྙན་ངག་སྦྱངས་པ་རེད། དེ་ནས་སྙན་ངག་སྦྱངས་ནས་ཁོ་སྙན་ངག་མཁས་པ་ཅན། ད་རྗེས་མ་ཁོ་གི་སྙན་ངག་སྐོར་ལ་དེ་ནས་སྙན་ངག་གི་ལམ་ནས་བྲིས་ཆོག་པའི་གི་བླ་མ་གི་བསྟོད་པ་ད་སྣ་ཁ་གཉིས་ཙམ་བཞེས་པ་རེད། དཔེ་བརྗོད་32ཀྱི་སྒོ་ནས་དེ་ནས་བླ་མ་ལ་བསྟོད་པ་ཟེར་རྒྱུ་འདྲ་འདྲ་དང་། དེ་ནས་སྙན་ངག་ལེའུ་2པའི་གི་མཚུངས་པ་གསལ་བྱེད་ཀྱི་སྒྲ་ཡི་སྒོ་ནས་བླ་མ་ལ་བསྟོད་པ་ཟེར་རྒྱུ་གི་ད་དེ་འདྲའི་གི་ཁོ་གི་སྙན་ངག་གི་ལམ་ནས་བྲིས་བཞག་པའི་གི་བརྩམས་ཆོས་མང་པོ་ཡོད་པ་རེད། དེ་གཅིག་རེད། དེ་ནས་ད་རུང་ཁོ་ཕ་ཡུལ་མར་སླེབས་ཚར་བའི་གི་རྗེས་སུ་ལ་དེ་ནས་ད་བོད་ལ་ད་རུང་མུ་མཐུད་ནས་ཁོ་རང་སོག་པོ་གི་ས་ཆ་ནས་བོད་ལ་ད་རིག་གནས་བརྗེ་རེས་བྱེད་མཁན་ཟེར་ན་འདྲ། སློབ་གཉེར་བྱེད་མཁན་དེ་འདྲ་མང་པོ་འགྲོ་གི་ཡོད་ས་རེད། དེ་ཡིན་དུས་དེ་ནས་བོད་ལ་སློབ་གཉེར་འགྲོ་མཁན་དེ་ཚོ་ལ་དེ་ནས་ཁོ་རང་གིས་ད་སློབ་གཉེར་བྱས་ན་སློབ་གཉེར་བྱེད་སྟངས་དེ་འདི་འདྲ་དགོས་ཀྱི་རེད། སློབ་གཉེར་བྱེད་སྟངས་ཀྱི་གོ་རིམ་འདི་འདྲ་དགོས་ཀྱི་རེད། སློབ་གཉེར་བྱས་ན་དེ་ནས་ནང་དོན་འདི་འདྲ་འདི་འདྲ་ལ་སློབ་གཉེར་བྱེད་དགོས་ཀྱི་རེད་ཟེར་ནས། ད་བོད་དུ་སློབ་གཉེར་འགྲོ་མཁན་ཚོ་ལ་བསླབ་བྱ་མུ་ཏིག་ལི་ཕྲེང་བ་ཟེར་བ་དེ་འདྲའི་གི་ད་སློབ་གཉེར་བསླབ་བྱ་ཞིག་ཁོ་གིས་བྲིས་པ་རེད། སློབ་གཉེར་བསླབ་བྱ་དེའི་གི་ནང་ལ་ད་གཙོ་བོ་དེ་ང་རང་ཚོ་གི་བྲིས་གཟུགས་ཡག་པོ་བྲི་ཤེས་དགོས་རྒྱུ་དང་། དེ་ནས་འདི་བརྡ་སྤྲོད་ལ་ཡང་སློབ་སྦྱོང་ཡག་པོ་བྱེད་དགོས་རྒྱུ་དང་། དེ་ནས་སྙན་ངག་དང་འདི་ཚོ་ལ་ཡང་སློབ་སྦྱོང་ཡག་པོ་བྱེད་དགོས་ཀྱི་རེད་མ་གཏོགས། དེ་ནས་འཆད་རྩོད་རྩོམ་གསུམ་གི་ལས་ཀ་དེ་ཡག་པོ་ལས་ཐུབ་ཀྱི་མ་རེད་ཟེར་ནས། སྔོན་ཆད་རང་གི་གི་ཉམས་མྱོང་མང་པོ་ཞིག་ཕྱོགས་བསྡོམས་བྱས་ནས་སློབ་གཉེར་འགྲོ་མཁན་དེ་ཚོ་ལ་བསླབ་བྱ་བྱས་པ་རེད། དེ་ལྟ་བུ་འདྲ་ཞིག་ཡིན་ན། ད་ང་རང་ཚོ་གི་སློབ་གཉེར་བསླབ་བྱ་ཟེར་བ་དེ། དེ་ནི་སོག་པོ་མི་རིགས་ཤིག་གིས་བོད་ལ་སློབ་གཉེར་འགྲོ་མཁན་ཚོ་ལ་བྲིས་བཞག་པའི་ད་སློབ་གཉེར་བསླབ་བྱ་ཐོག་མ་འདྲ་བ་དེ་རེད། དེ་ནི་དེ་མ་ཡིན་པར་སྔོན་ཆད་ཀུན་མཁྱེན་འདི་གི་གུང་ཐང་བསྟན་པའི་སྒྲོན་མེ་ང་རང་ཚོ་བོད་ཀྱི་ད་སྔོན་ཆད་མདོ་སྨད་ནས་དབུས་གཙང་དུ་སློབ་གཉེར་འགྲོ་མཁན་ཚོ་ལ་ཡང་ཁོ་རང་གི་སློབ་གཉེར་བསླབ་བྱ་ཟེར་བ་ཞིག་སློབ་གཉེར་བསླབ་བྱ་དེ་ནས་དེ་འདྲ་ཞིག་བྲིས་ཡོད་རེད། དེ་གཉིས་ཀ་འདི་ཚོ་ཚང་མ་དེ་ད་ང་རང་ཚོ་གི་སློབ་གཉེར་བསླབ་བྱ་གི་ནང་ནས་ཧ་ཅང་སྐད་གྲགས་ཆེ་ཤོས་ཀྱི་དེ་འདྲ་གི་ད་སློབ་གཉེར་བསླབ་བྱ་ཆགས་བསྡད་པ་རེད། དེ་ནས་ད་རུང་དེ་ཙམ་དུ་མ་ཟད་ནས་ཨ་ལོ་ཤག་ངག་དབང་བསྟན་དར་གྱི་བརྩམས་ཆོས་དེ་ཚོ་དེ། དེ་ནས་ད་དེ་རིང་སང་ཉིན་ལ་དེ་གི་དཔེར་ན་ཁོ་རང་གིས་བརྩམས་བཞག་པའི་ཡི་གེའི་བཤད་པ་མཁས་པའི་ཁ་རྒྱན་ཟེར་གྱི་འདི་ཚོ་འདྲ་བོ། ད་ང་རང་ཚོ་གི་བོད་རིགས་ཀྱི་ནང་ལ་ཡང་དེ་ལ་སློབ་སྦྱོང་བྱེད་མཁན་ལྟ་ཀློག་བྱེད་མཁན་དེ་ཚོ་ལ་བརྟེན་ནས་དེ་ནས་ང་རང་ཚོ་གི་བརྡ་སྤྲོད་དང་འདི་ཚོ་གི་སྟེང་ནས་དེ་ནས་ད་རྨང་གཞི་ཡག་པོ་ཆགས་ཡོང་མཁན་དེ་འདྲ་མང་པོ་ཡོད་རེད། ཨ་ལོ་ཤག་ངག་དབང་བསྟན་དར་གྱི་བརྩམས་ཆོས་དེ་ཅིག་བོད་དུ་དེ་འདྲ་མང་པོ་མ་རེད། ཁོ་ལ་ཁོ་རང་གི་བརྩམས་ཆོས་དེ་ཚོ་དེ་ད་ལྟ་ལ་ཕྱོགས་བསྡུས་བྱས་བཞག་པ་དེ་ལ་ དེ་ནས་པོ་ཏི་གཉིས་མ་གཏོགས་ཡོད་མ་རེད། ཡིན་ན་ཡང་པོ་ཏི་གཉིས་དེ་གི་པོ་ཏི་གྲངས་ཀ་ཉུང་ཉུང་ཡིན་ན་ཡང་ནང་དོན་ཧ་ཅང་རྒྱ་ཆེན་པོ་དང་གཏིང་ཟབ་མོ་རེད། ཁོ་གི་བརྩམས་ཆོས་ཀྱི་ནང་ལ་དེ་ནས་ད་ནང་དོན་རིག་པ་གི་སྐོར་བཤད་མ་དགོས་པ་རེད། ནང་དོན་རིག་པ་གི་སྐོར་ནས་དེ་ནས་འདུལ་བ་གི་སྐོར་ཡོད་པ་རེད། དབུ་མ་གི་སྐོར་ཡོད་པ་རེད། ཚད་མ་གི་སྐོར་ཡོད་པ་རེད། ཚད་མ་རྣམ་འགྲེལ་གི་ཁོ་གི་ཚད་མ་རྣམ་འགྲེལ་ལ་འགྲེལ་བ་ཞིག་བྲིས་བཞག་པ་དེ་ད་ཁོ་བརྩམས་ཆོས་དུ་ལུས་སོང་བ་རེད། ད་ཁོ་བར་ཆད་འདྲ་བ་ཞིག་དེ་ནས་དེ་མ་ཡིན་པ་གི་ད་རུང་ང་རང་ཚོ་གི་བརྩམས་ཆོས་ཀྱི་སྐོར་ལ་དེ་ནས་བྱམས་ཆོས་ཀྱི་འགྲེལ་བ་ཟེར། ཁོ་གི་བྱམས་ཆོས་ཀྱི་འགྲེལ་བ་དེ་སྔོན་ཆད་པེ་ཅིན་ལ་དེ་ནས་ཕེབས་པའི་སྐབས་སུ་དེ་ནས་ཇ་གི་སྐོར་ལ་ཁོ་གི་ཞིབ་འཇུག་བྱས་ནས་དེ་ནས་བྱམས་ཆོས་དེ་ལ་ཁོ་གི་འགྲེལ་བ་བྲིས་པ་རེད་ཟེར་ནས། དེ་འདྲ་བྱས་ནས་ལོ་རྒྱུས་ནང་ལ་འཁོད་བསྡད་ཡོད་རེད། བྱམས་ཆོས་ཀྱི་སྐོར་ལ་བྲིས་བཞག་པའི་བརྩམས་ཆོས་དང་། དེ་ནས་ད་རུང་དེ་མ་ཡིན་པའི་གི་འཆད་རྩོད་རྩོམ་གསུམ་གྱི་རྣམ་གཞག་ཉིན་བྱེད་སྣང་བ་ཟེར་བ་ཞིག་གི་ཁོ་གི་དེ་འདྲ་གི་བརྩམས་ཆོས་སྐད་གྲགས་ཆེན་པོ་ཞིག་ཡོད་པ་རེད། དེ་གི་ད་ད་ལྟ་འཆད་རྩོད་རྩོམ་གསུམ་གྱི་རྣམ་གཞག་ཉིན་བྱེད་སྣང་བ་ཟེར་བ་དེ་ད་ང་རང་ཚོ་བོད་པ་གི་ལོ་རྒྱུས་ཀྱི་ཐོག་ཏུ་འཆད་རྩོད་རྩོམ་གསུམ་གྱི་རྣམ་གཞག་ད་ང་རང་ཚོ་དཔེ་ཆ་གཅིག་གི་ནང་དུ་དེ་གཞུང་ལུགས་ཆ་ཚང་བ་ཞིག་བཟོ་ནས་འཆད་རྩོད་རྩོམ་གསུམ་གྱི་རྣམ་གཞག་བསྟན་པའི་བརྩམས་ཆོས་དེ་མང་པོ་མ་རེད། གཅིག་དེ་ད་སྔོན་ཆད་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་གྱི་མཁས་པར་འཇུག་པའི་སྒོ་ཟེར་གྱི། མཁས་འཇུག་དེ་གི་ནང་ལ་ད་མཁས་པའི་བྱ་བ་རྣམ་གསུམ་ཆ་ཚང་ཞིག་བཤད་བསྡད་པ་རེད། དེ་གཅིག་དང་། དེ་ནས་ད་ང་རང་ཚོ་གི་སོག་པོ་གི་མཁས་པ་ཨ་ལག་ཤ་ངག་དབང་བསྟན་དར་ཁོ་རང་གི་འཆད་རྩོད་རྩོམ་གསུམ་བཤད་སྟངས་ཀྱི་སྐོར་ལ་དེ་ནས་བྲིས་བཞག་པའི་གི་འཆད་རྩོད་རྩོམ་གསུམ་གྱི་རྣམ་གཞག་ལེགས་བཤད་ཉིན་བྱེད་སྣང་བ་ཟེར་བ་དེ་གཉིས་རེད། དེ་གཉིས་མ་གཏོགས་ད་ང་རང་ཚོ་བོད་པ་གི་ལོ་རྒྱུས་ཀྱི་ཐོག་ལ་སྔ་ནས་ད་བར་དུ་འཆད་རྩོད་རྩོམ་གསུམ་གྱི་རྣམ་གཞག་མཉམ་གཅིག་ཏུ་ཆ་ཚང་བ་བསྟན་པའི་གི་ད་དེ་འདྲ་གཞུང་ལུགས་མང་པོ་ཡོད་མ་རེད། ད་རུང་ཁོང་གི་བརྩམས་ཆོས་སྐད་གྲགས་ཆེ་བ་གཅིག་དེ་རྟེན་འབྲེལ་བསྟོད་པའི་གི་དོན་འགྲེལ་རིན་ཆེན་ཕྲེང་བ་ཟེར་བ་དེ་རེད། ད་སྤྱིར་བཏང་ང་རང་ཚོ་གི་རྟེན་འབྲེལ་བསྟོད་པ་དེ་ལ་བོད་ཀྱི་མཁས་པ་འདྲ་མི་འདྲ་གིས་བྲིས་བཞག་པའི་གི་འགྲེལ་བ་མང་པོ་ཡོད་རེད། འདི་གི་ད་ང་རང་ཚོ་གི་མི་རིགས་གཞན་དག་དཔེར་ན་སོག་པོ་དང་འདི་ཚོ་གིས་བྲིས་བཞག་པ་དེ་ཉུང་ཉུང་རེད། དེ་ཡིན་དུས་ལ་ཨ་ལག་ཤ་ངག་དབང་བསྟན་དར་གྱིས་རྟེན་འབྲེལ་བསྟོད་པ་གི་འགྲེལ་བ་འདི་གི་རིན་ཆེན་ཕྲེང་བ་ཟེར་གྱི་འདི་ཚོ་འདྲ་བ་ཞིག་ཡིན་ན་ད་ཧ་ཅང་ཧ་ཅང་གི་དེ་ནི་ནང་དོན་རྒྱ་ཆེན་པོ་དང་གཏིང་ཟབ་མོ་དེ་ཚོ་དེ་ད་ཁོ་རང་ཚོ་གི་གོ་བ་ཡག་པོ་ལེན་ནས་དེ་འདྲ་བྱས་ནས་མར་འགྲེལ་བཤད་བྲིས་བཞག་པ་ཡིན་དུས་ཧ་ཅང་ཧ་ཅང་གི་ངོ་མཚར་ཆེ་བ་རེད། རྒྱུ་མཚན་གང་རེད་ཟེར་སོང་ན་ད་དེ་ང་རང་ཚོ་གི་བོད་པ་རང་གི་མཁས་པ་ཚོ་གི་དེ་མར་ཆ་ཚང་ཞིག་འགྲེལ་དགོས་ན་ཧ་ཅང་གི་དེ་ནི་ལས་སླ་བོ་མེད་པ། ཁོ་རང་གི་འབྲི་སྟངས་ཤིག་གི་འབྲི་སྟངས་ཀྱི་ཆ་ནས་དེ་ནི་རྟེན་འབྲེལ་བསྟོད་པ་ཁོ་རང་དེ་བསྟོད་ཆོས་བཞི་གི་ནང་གི་གཅིག་ཡིན་དུས། བསྟོད་པ་མང་ཆེ་ཤོས་དེ་སྔོན་ཆད་ཀྱི་རྩོམ་གྱི་ནང་ལ་ད་སྙན་ངག་གི་འགྲོ་སྟངས་བྱས་ནས་མར་བྲི་གི་ཡོད་རེད། འདིར་ནང་དོན་གྱི་ཆ་ནས་ད་ང་རང་ཚོ་གི་རྟེན་འབྲེལ་བསྟོད་པ་ཟེར་བ་དེ་ད་ཟབ་མོ་སྟོང་པ་ཉིད་ཟེར་གྱི་དེ་ཆགས་བསྡད་པ་རེད། བརྗོད་བྱ་དེ་རེད། དེ་ལྟ་བུ་ཞིག་ད་ང་རང་ཚོ་འགྲེལ་དགོས་ན་དེ་ནི་ནང་དོན་གྱི་ཐད་ནས་ཡིན་ན་རེད། རྣམ་པ་གི་ཐད་ནས་ཡིན་ན་རེད། ཧ་ཅང་ཧ་ཅང་དཀའ་ལས་ཁག་པོ་ཡོད་ན་ཡང་ཨ་ལག་ཤ་ངག་དབང་བསྟན་དར་གྱིས་ད་དེ་ཚོའི་སྐོར་ལ་བརྩམས་ཆོས་ཡོད་རེད། ཨ་ལག་ཤ་ངག་དབང་བསྟན་དར་དགུང་ལོ་17ཐོག་དབུས་གཙང་དུ་ཕེབས་ནས་མི་ལོ་13རིང་སློབ་གཉེར་གནང་རྗེས་དགེ་བཤེས་ལྷ་རམས་པའི་མཚན་གནས་བཞེས། དེ་ནས་བོད་དུ་ལོ་11བཞུགས་རྗེས་ཕྱིར་སོག་ཡུལ་དུ་ཕེབས་ནས་རིག་གནས་རྒྱ་ཆེར་སྤེལ་བ་རེད། འོ་ན་ཨ་ལག་ཤ་ངག་དབང་བསྟན་དར་སླར་ཡང་མདོ་དབུས་མཐོ་སྒང་དུ་སློབ་གཉེར་ལ་ཕེབས་པའི་གནས་ཚུལ་དེ་ཅི་འདྲ་ཡིན་གྱི་རེད་ཟེར་ན། དེ་ནས་ད་ཨ་ལག་ཤ་གི་ངག་དབང་བསྟན་དར་འདི་གི་དེ་འདྲའི་གི་བརྩམས་ཆོས་ད་ནང་དོན་དེ་ཚོ་རྒྱ་ཆེན་པོ་དང་གཏིང་ཟབ་མོ་ཡིན་རྒྱུ་དེ་ཚོ་དེ་ད་ཁོ་གི་བརྩམས་ཆོས་དེ་འདྲ་མང་པོ་ཞིག་ད་ཁོ་གི་ད་ལྟ་དེབ་གཉིས་ཡོད་རྒྱུ་གི་བརྩམས་ཆོས་དེ་མང་ཆེ་ཤོས་དེ་ད་ཕྱི་རྩོམ་ཡིན་པ་རེད། སྔོན་བྱོན་མཁས་པ་ཚོ་གི་རྩོམ་ཡིག་འབྲི་རྒྱུ་དེ་ཚོ་ལ་སྔ་རྩོམ་དང་ཕྱི་རྩོམ་ཟེར་གཉིས་ཡིན་རེད། ད་སྐུ་ཚེ་སྟོད་ཀྱི་རྩོམ་དེ་ཚོ་ཡིན་ན་སྔ་རྩོམ་དང་སྐུ་ཚེ་སྨད་ཀྱི་རྩོམ་བཞག་པ་དེ་ཚོ་ལ་ཕྱི་རྩོམ་ཟེར་གི་ཡོད་རེད། དེ་ཡིན་དུས་ལ་དེ་ནས་སྔ་རྩོམ་དང་ཕྱི་རྩོམ་གཉིས་ཀྱི་ལ་དེ་ནས་ནང་དོན་གྱི་ཐད་ནས་ལ་ཁྱད་པར་ཅུང་ཟད་ཡོང་གི་ཡོད་རེད། རྒྱུ་མཚན་ཅི་རེད་ཟེར་སོང་ན་ཕྱི་རྩོམ་ཕལ་ཆེར་དེ་ད་ཁོ་རང་ཉམས་མྱོང་དང་སློབ་སྦྱོང་གི་ཚད་དེ་ཚོ་མཐོན་པོ་ལ་སླེབས་ཚར་བ་དང་དེ་ནས་འཚོ་བ་གི་ཉམས་མྱོང་ལ་སོགས་པ་ཕུན་སུམ་ཚོགས་པ་ཡོད་ཚར་བའི་རྗེས་སུ་བརྩམས་བཞག་པའི་གི་རྒྱུ་མཚན་གྱིས་སྐུ་ཚེ་སྨད་ཀྱི་བརྩམས་ཆོས་དེ་ཚོ་དེ་དེ་ནས་སྤུས་ཀ་ཡག་པོ་ཡོད་པ་དེ་འདྲ་ཞིག་རེད། དེ་ཡིན་དུས་དེ་ནས་ཨ་ལག་ཤ་ངག་དབང་བསྟན་དར་གྱི་བརྩམས་ཆོས་མང་པོ་ཞིག་དེ་ད་ཁོ་གི་སྐུ་ཚེ་སྨད་ཀྱི་བརྩམས་ཆོས་རེད་དེ། ད་སྐུ་ཚེ་སྨད་ཀྱི་བརྩམས་ཆོས་ཡིན་པ་དེ་ལ་ཡང་དེ་ནས་རྒྱུ་མཚན་གཞན་དག་ཅིག་ག་འདྲ་ཡོད་པ་རེད་ཟེར་སོང་ན་ད་ཁོ་རང་གི་འཆད་པ་དང་རྩོད་པ་གཉིས་དེ་ད་སྔོན་ཆད་ཁོ་རང་གི་གྲྭ་ས་ནས་ཡོད་པའི་སྐབས་སུ་ད་ཁོ་རང་གི་སློབ་སྦྱོང་བྱ་རྒྱུ་གཙོ་བོ་དེ་ད་འཆད་པ་དང་རྩོད་པ་གཉིས་དེ་རེད་ད། ཡིན་ན་ཡང་ད་ཁོ་རྩོམ་པའི་གི་སྐོར་ལ་སྐབས་དེ་དུས་ད་སློབ་སྦྱོང་ཡག་པོ་ཞིག་བྱེད་ཐུབ་མེད་དུས་དེ་ནས་ཁོ་གི་རྩོམ་གི་སྐོར་དེ་མདོ་སྨད་ཀྱི་ཕྱོགས་ལ་མར་ཡོང་ཚར་བའི་གི་རྗེས་སུ་དེ་ནས་ཁོ་གི་སྙན་ངག་མེ་ལོང་མ་ལ་སོགས་པ་ལ་དེ་ནས་སློབ་སྦྱོང་བྱས་དེ་གི་སྐོར་ལ་དེ་ནས་ཁོ་རང་གི་དཔེ་བརྗོད་ལ་སོགས་པ་ཆ་ཚང་ཞིག་བྲིས་པ་རེད། དེ་གི་དབང་གིས་དེ་ནས་ཁོ་རང་གི་རྩོམ་གི་རྩ་དེ་དེ་ནས་ཧ་ཅང་ཡག་པོ་ཞིག་ཆགས་ནས་དེ་ནས་མང་ཆེ་ཤོས་དེ་ད་ཁོ་གི་སྐུ་ཚེ་སྨད་ཀྱི་བརྩམས་ཆོས་ཡིན་པའི་རྒྱུ་མཚན་འདྲ་བ་དེ་དེ་འདྲ་རེད་ད། དེ་ནས་ཁོ་གི་བརྩམས་ཆོས་དེ་ཚོ་གི་ནང་ལ་དེ་ནས་སྐུ་ཚེ་སྨད་ལ་བརྩམས་བཞག་པའི་གི་བརྩམས་ཆོས་དེ་ག་འདྲ་འདུག་ཟེར་ན། དཔེར་ན་ཁོ་གི་དེ་ནས་འདི་ཚོ་དེ། ལྷ་བྱ་མི་ཁྱིའི་དགའ་སྟོན་ཟེར་བ་འདི་ཚོ་དེ་ཁོ་དགུང་ལོ་70་གི་སྐབས་སུ་བརྩམས་བཞག་པ་རེད་དེ། དེ་ནས་དེ་ག་ནང་ལྟར་བཞིན་དུ་ཨ་ལོ་ཤག་ངག་དབང་བསྟན་དར་ཁོ་ཕ་ཡུལ་ལ་མར་སླེབས་ཚར་བའི་གི་རྗེས་སུ་དེ་ནས་ཁོ་གི་ཕ་ཡུལ་གི་སྔོན་ཆད་གི་ད་ཕ་ཡུལ་གི་ཁོ་ཚོ་སོག་པོ་གི་བརྡ་སྤྲོད་དེ་ཚོ་དེ་བརྡ་སྤྲོད་ཅུང་ཟད་ད་ཚད་ལྡན་དང་ཆ་ཚང་མ་ཡིན་པ། དེ་འདྲ་གི་གནད་དོན་མང་པོ་ཞིག་ཡོད་པའི་གི་སྐབས་སུ་ལ་དེ་ནས་ཁོ་རང་གི་སྔོན་ཆད་གི་བརྡ་སྤྲོད་དེ་ཚོ་དེ་དེ་ནས་ཁོ་གི་ལེགས་བཅོས་བྱས་ནས། དེ་ནས་ཁོ་གི་དགུང་ལོ་69་གི་སྐབས་སུ་སོག་སྐད་གི་བརྡ་སྤྲོད་གསལ་འགྲེལ་ཟེར་བ། སོག་པོའི་གི་བརྡ་སྤྲོད་སྐོར་ལ་ཁོ་གི་དཔེ་ཆ་བརྩམས་རྒྱུ་འདྲ་བོ་དང་། དེ་ནས་ད་ཁོ་གི་ད་ལྟ་གོང་དུ་བཤད་རྒྱུ་གི་རྟེན་འབྲེལ་བསྟོད་པའི་གི་དོན་འགྲེལ་རིན་ཆེན་ཕྲེང་བ་ཟེར་བ་དེ་དགུང་ལོ་73་གི་སྐབས་སུ་བརྩམས་བཞག་པ། ད་དེ་འདྲ་གི་དགུང་ལོ་མཐོན་པོ་སྐབས་སུ་བརྩམས་བཞག་པ། ད་རུང་དེ་མ་ཡིན་པའི་གི་དེ་ནས་ད་སོག་བོད་ཚིག་མཛོད་ཟེར་བ་དེ་ཁོ་རང་གི་དགུང་ལོ་79་གི་སྐབས་སུ་བརྩམས་བཞག་པ། དེ་ནས་ད་རུང་དེ་མ་ཡིན་པར་བློ་སྦྱོང་དོན་བདུན་མའི་གི་གཏམ་ཐེག་མཆོག་ཉེ་ལམ་ཟེར་བཞིན་འདུག་དེ་དགུང་ལོ་81་གི་སྐབས་སུ་བརྩམས་བཞག་པ། ད་ང་ཚོ་བོད་པ་གི་མི་ཚོ་ཡིན་ན་ད་ཕལ་ཆེར་དགུང་ལོ་50་ཡས་མས་སླེབས་ཚར་ནས་དེ་ནས་ཕལ་ཆེར་ད་ང་རང་ཚོ་གི་རྩོམ་ཡིག་འབྲི་རྒྱུ་དང་འདི་ཚོ་དེ་ཕར་བཞག་སྤྱིར་བཏང་གི་ང་རང་ཚོ་གི་ལས་ཀ་དེ་ཚོ་ཡང་ད་ང་རྒས་ཚར་སོང་ཟེར་ནས་མཚམས་བཞག་ས་ལ་སླེབས་ཚར་བ་རེད། ཡིན་ན་ཡང་དེ་ནས་ཨ་ལོ་ཤག་ངག་དབང་བསྟན་དར་འདི་ཚོ་དེ་དེ་ནས་དུས་ཚོད་དེ་ནམ་ཡང་འཕྲོ་བརླག་མི་གཏོང་ནས་འདི་འདྲ་གི་དགུང་ལོ་མཐོན་པོ་ཆགས་ཚར་ན་ཡང་དེ་ནས་ཁོ་རང་ཚོ་གི་བརྩམས་ཆོས་འདི་འདྲ་མང་པོ་སྤེལ་གི་ཡོད་རེད། ད་ཁོ་རང་ཚོ་གི་བརྩམས་ཆོས་སྤེལ་བ་འདི་ཚོ་དེ་དགུང་ལོ་འདི་འདྲ་མཐོན་པོ་ཆགས་ཚར་བའི་སྐབས་སུ་བརྩམས་ཆོས་སྤེལ་རྒྱུ་འདི་ཚོ་དེ་ད་ཁོ་གི་མི་གཞན་དག་ལ་ཕན་ཐབས་ལ་བསམ་བློ་བཏང་ནས་བརྩམས་གི་ཡོད་རེད་མ་གཏོགས་ད་ཁོ་རང་གི་རང་དོན་དོན་གཉེར་བྱས་ནས་བརྩམས་བཞག་པ་དེ་འདྲ་ཞིག་མ་རེད། ཀ་ད་ལོ་དེ་འདྲ་མཐོན་པོ་ཆགས་ཚར་སོང་ན་ད་རང་གི་ཇི་བཞིན་མ་འོངས་པའི་མདུན་ལམ་དང་དེ་ཚོ་ལ་དེ་འདྲ་བསམ་བློ་གཏོང་དགོས་ཀྱི་ཡོད་མ་རེད། དེ་ཡིན་དུས་ད་འདི་ཚོ་གི་སྐུ་ཚེ་སྨད་ལ་བྲིས་བཞག་པའི་གི་དེ་ནས་བརྩམས་ཆོས་མང་ཆེ་ཞིག་དེ་དེ་ནས་ད་གཞན་ལ་ཕན་ཐབས་དང་དེ་ནས་གཞན་ཕ་རོལ་པོ་གི་བློ་སྒོ་འབྱེད་ཐབས། ད་གཞན་ཕ་རོལ་པོ་གི་དེ་ནས་མི་ཚེ་དེ་དོན་སྙིང་ལྡན་པ་དང་ཡོང་ཐབས་ལ་བསམ་བློ་བཏང་ནས་ད་ཁོ་རང་གིས་བརྩམས་བཞག་པའི་གི་དེ་འདྲའི་བརྩམས་ཆོས་རྐྱང་རྐྱང་ཡིན་པ། ཨ་ལོ་ཤག་ངག་དབང་བསྟན་དར། དེ་ནས་ཨ་ལོ་ཤག་ངག་དབང་བསྟན་དར་གི་བརྩམས་ཆོས་དེ་ཚོ་དེ་ད་ང་རང་ཚོ་གི་ཁོ་གི་ད་སོག་པོ་མི་རིགས་ཤིག་གི་བོད་ཡིག་གི་ཐོག་ནས་བྲིས་བཞག་པའི་གི་བརྩམས་ཆོས་དེ་ཧ་ཅང་མང་པོ་ཡོད་པ་ཙམ་དུ་མ་ཟད་ད་སོག་སྐད་ཀྱི་ཐོག་ནས་བརྩམས་བཞག་པ་ད་ལྟ་གོང་དུ་བཤད་རྒྱུ་གི་སོག་པོ་གི་བརྡ་སྤྲོད་ཀྱི་སྐོར་དང་སོག་པོ་གི་དེ་ནས་བོད་སོག་ཚིག་མཛོད་ལ་སོགས་པ་ད་དེ་འདྲའི་གི་ཐོག་ནས་ད་ཁོ་གི་བརྩམས་ཆོས་དེ་ཚོ་དེ་གི་དེ་ནས་སོག་པོ་མི་རིགས་ལ་ཧ་ཅང་གི་དེ་ནས་ཤུགས་རྐྱེན་ཆེན་པོ་དང་བག་ཆགས་ཟབ་མོ་ཞིག་ཐེབས་ཡོད་པ་ཙམ་དུ་མ་ཟད་དེ་ནས་ཁོ་རང་ཚོ་གི་ཨ་ལོ་ཤག་གི་ས་ཆ་དེ་ཚོ་ལ། ད་ཨ་ལོ་ཤག་ངག་དབང་བསྟན་དར་ཟེར་བ་དེ་ཕལ་ཆེར་ང་རང་ཚོ་གི་བོད་ཀྱི་ཐོན་མི་གཉིས་པ་འདྲ་བོ་ཞིག་ལ་བརྩི་གི་ཡོད། ཁོ་རང་ཚོ་གི་དེ་ནས་སློབ་གྲྭ། དེ་ནས་སློབ་གྲྭ་ཁག་གི་དེ་ཚོ་གི་དེ་ནས་ར་བ་གི་ནང་དུ་ཨ་ལོ་ཤག་ངག་དབང་བསྟན་དར་གི་དེ་ནས་ད་སྐུ་བརྙན་དེ་འདྲ་ཡང་བཞེངས་པ་འདྲ་བོ་དང་། དེ་ནས་ཨ་ལོ་ཤག་ངག་དབང་བསྟན་དར་གི་བརྩམས་ཆོས་ལ་སོག་པོ་གི་སློབ་གྲྭ་ཆེན་མོ་གི་རབ་འབྱམས་པ་དང་འབུམ་རམས་པ་དེ་ཚོ་གི་ཞིབ་འཇུག་བྱས་ནས་དེ་གི་སྐོར་ལ་དེ་ནས་དཔྱད་རྩོམ་མང་པོ་བྲིས་ཡོད་པ། ད་ཨ་ལོ་ཤག་ངག་དབང་བསྟན་དར་ཟེར་བ་དེ་ང་རང་ཚོ་བོད་ཀྱི་ལོ་རྒྱུས་ཀྱི་ཐོག་ཏུ་དེ་ནས་ད་སོག་བོད་ཀྱི་མི་རིགས་ཀྱི་བར་ལ་རིག་གནས་བརྗེ་རེས་བྱེད་མཁན། སོག་བོད་མི་རིགས་གཉིས་ཀ་གི་ཐད་ནས་ལ་དེ་ནས་བརྩམས་ཆོས་མང་པོ་ཡོད་མཁན། སོག་བོད་གཉིས་ཀའི་གི་དེ་ནས་ད་མི་རིགས་ཀྱི་ནང་དུ་ཁོ་གི་བརྩམས་ཆོས་དེ་ལ་དེ་ནས་ཧ་ཅང་གི་དེ་ནས་ནུས་པ་ཆེན་པོ་ཐོན་ཡོད་མཁན། ད་དེ་འདྲའི་གི་ཁོ་རིག་གནས་བརྗེ་རེས་ཀྱི་ཐད་ལ་བྱས་རྗེས་ཧ་ཅང་ཆེན་པོ་བཞག་ཡོད་མཁན་གྱི་དེ་འདྲའི་གི་མི་སྣ་ཞིག་རེད་བསྡད་འདུག། ཨ་ལོ་ཤག་ངག་དབང་བསྟན་དར་སོག་ཡུལ་དུ་ཕེབས་ནས་རིག་གནས་སྤེལ་བའི་བརྒྱུད་རིམ་ཁྲོད་སྙན་ངག་ལ་སློབ་སྦྱོང་གི་ཆེད་དུ་སྐུ་འབུམ་དུ་ཕེབས་ནས་སློབ་གཉེར་ཚུལ་བཞིན་གནང་བ་དང་། རྩོམ་ཚུལ་ལེགས་པོར་ཆགས་ཏེ་སྙན་ངག་གི་ལམ་ནས་བླ་མའི་བསྟོད་པ་དང་། ལྷ་བྱ་མུ་ཏི་ལའི་ཕྲེང་བ། ཡི་གེ་བཤད་པ་མཁས་པའི་ཁ་རྒྱན་སོགས་དང་། ལྷ་བྱ་མི་ཁྱིའི་དགའ་སྟོན། རྟེན་འབྲེལ་བསྟོད་པའི་འགྲེལ་བ་རིན་ཆེན་ཕྲེང་བ་སོགས་ལྗགས་རྩོམ་གནང་བས་བོད་སོག་ཡུལ་གྲུ་ཁག་ལ་འཆད་རྩོད་ཙམ་སུ་ཡ་མ་བྲལ་བའི་སྲོལ་བཟང་པོ་ཞིག་བཏོད་པ་རེད། པི་ཝང་དཀྲོལ་གཏོང་བྱེད་པའི་རྣམ་པ་མང་པོ་ཅིག་མར་བྲིས་ཡོད་རེད། དཔེར་ན། མདོ་གཟེར་མིག་གི་ནང་ལོགས་ལ། ག་འདྲས་སེ་བྲིས་ཡོད་རེད་ཟེར་ན། སྟོན་པ་གཤེན་རབ་མི་བོ་ཆེ་བྱོན་པའི་སྐབས་སུ། ཕྱི་བློན་16་དང་ནང་བློན་16། དམག་མི་འབྱོར་ཚོགས་འབུམ་ཚོགས་མང་པོ།